སྐྱབས་རྗེ་དམ་པ། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་དང་། ཨ་ནི་རིན་པོ་ཆེ་རྣམ་པ། དགེ་བཤེས་རྣམ་པ། དེ་ནང་བཞིན་ཆོས་ལུགས་ཀྱི་བླ་མ། ཀ་ཐོ་ལིག་གི་བླ་མ། དེ་ནང་བཞིན་ང་ཚོ་བོད་མིའི་ཚོགས་གཙོ་བར་སོགས། བོད་གཞུང་གི་སྐུ་ཚབ། དེ་ག་ནང་བཞིན་བོད་མི་ཚང་མ་འདི་ལ་ཕེབས་པ་དེ་ལ། ད་ལྟ་ང་ཚོ་ཨིས་ཀོ་ཏན་ཆོས་ཚོགས། དེ་ནས་ཀརྨ་བསོད་ནམས་རྒྱ་མཚོ་གླིང་གི་བླ་མ་དང་ལས་བྱེད་ཐུན་མོང་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཕྱི་དྲོ་ལས་ཀྱང་དགོངས་དག་ཞུ་ཡ་ཡིན། དེའི་ཐོག་ལ་ད་ལྟ་དགེ་བཤེས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གོ་སྒྲིག་གནང་ནས་དེ་ལ་དེ་རིང་ཚང་མ་འཛོམས་རྒྱུ་གི་གོ་སྐབས་ཐོབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དགེ་བཤེས་ཚེ་བརྟན་ལགས་དང་ཨ་ནི་ཁོང་གི་ལས་རོགས་ཚང་མ་ཐུན་མོང་ནས་གྲ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ། དེ་ནང་བཞིན་ཡང་དམིགས་བསལ་གྱི་ད་ཞུ་ཡ་གང་ཡང་མི་འདུག་ད་ཁྱེད་རྣམ་པ་ཚང་མ་སྒོམ་གྱི་དགེ་བཤེས་ཚེ་བརྟན་ལགས་ཀྱིས་ང་ལ་སྒོམ་གྱི་སྐོར་ལ་ཏོག་ཙམ་ཅིག་བཤད་ན་གསུང་གི་འདུག་སྤྱིར་བཏང་ང་རང་སྒོམ་ལ་ནས་སེམས་ཀྱི་རང་དབང་ཐོབ་པ་དེ་འདྲ་ཅིག་མ་རེད། ཡིན་ན་ཡང་ད་འབད་རྩོལ་བྱས་ཏེ་ཡོད་སྒོམ་ལ། དེ་ཡིན་དུས་སྒོམ་ཟེར་མཁན་དེ་ང་རང་ཚོ་ནང་པའི་ཆོས་ཀྱི་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ནང་ནས་ཨ་ནི་གཙོ་བོ་དེ་ང་རང་ཚོ་སྒོམ་ལ་ཐབས་ག་རེ་ཟེར། སྒོམ་ལ་སྒོམ་འདི་གལ་ཆེན་པོ་ཡིན་པ་རེད། ག་རེ་རེད་ཟེར་ན་ད་ང་རང་ཚོ་གི་སེམས་དེ་ཨ་ནི་ཉོན་མོངས་པ་དང་འདྲེས་ཏེ་ཡོད་རེད། དེ་ཡིན་དུས་ད་སྒོམ་འདི་ཏོག་ཙམ་ཅིག་རྒྱབ་ཐུབ་པ་ཡིན་ན་ང་རང་ཚོ་ལུས་དང་ཨ་ནི་ངག་དང་སེམས་དང་ཨ་ནི་ཞི་བ་ཐོབ་ཐུབ་ཀྱི་ཡོད་པ་རེད། ཨ་ནི་ཁྱེད་རྣམ་པ་ལ་ཞུ་དགོས་ཀྱི་མི་འདུག་ད་ཁྱེད་རྣམ་པ་ཚང་མ་དགོངས་ཀྱི་རེད། ད་དེ་ཡིན་དུས་དམིགས་བསལ་གྱི་ཞུ་ཡ་སུ་གང་ཡང་མི་འདུག་དེ་ཡིན་དུས་ཨ་ནི་མུ་མཐུད་ནས་ད་ཁྱེད་རྣམ་པ་གི་གཙོ་བོ་ད་ལས་རྒྱུ་འབྲས་ལ་ཡིད་ཆེས་གནང་། དེ་ག་ནང་བཞིན་གྱི་ཕན་ཚུན་ལ་གཅིག་གིས་གཅིག་ལ་ཨ་ནི་མཐུན་པ། ཨ་ནི་བརྩེ་བ། མཐུན་སྒྲིལ་གྱི་ཕྱོགས་ནས་ག་རེ་ཡིན་ན་ཡང་། ད་ཆོས་ཀྱི་ཕྱོགས་ནས་ཡིན་ན་རེད། འཇིག་རྟེན་གྱི་ཕྱོགས་ནས་ཡིན་ན་རེད། མཐུན་སྒྲིལ་གྱི་ཕྱོགས་ནས་ཅིག་གནང་བ་ཡིན་ན། ང་ཚོ་སེམས་ལ་ཞི་བདེ་ཟེར་མཁན་དེ་ཁོ་རང་ངེས་པར་དུ་ཡོང་ཐུབ་ཀྱི་ཡོད་པ་རེད། དེ་ཡིན་དུས་དེ་ནས་ཞི་བདེ་ཟེར་མཁན་དེ་ད་ལྟ་མང་པོ་ཞིག་གསུངས་ཚར་སོང་། དེ་ཡིན་དུས་ཞི་བདེ་ཟེར་མཁན་དེ་ང་རང་ཚོ་ནང་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་སེམས་དེ་ཨ་ནི་འདུལ་མ་ཐུབ་པ་ཡིན་ན་ཞི་བདེ་ཅིག་ཡོད་མ་རེད། དེ་ཡིན་དུས་ད་སེམས་འདུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་སེམས་འདུལ་བ་ལ་ཨ་ནི་སྒོམ་རྒྱབ་དགོས་ཀྱི་ཡོད་རེད། ད་སྒོམ་རྒྱབ་པ་ལ་ད་གཙོ་བོ་ཞི་གནས་དང་ལྷག་མཐོང་ཟེར་གཉིས་ཡོད་པ་རེད། ཁྱེད་རྣམ་པ་ཚང་མ་གིས་དགོངས་ཀྱི་རེད། ད་འདི་ལ་ད་མུ་མཐུད་ནས་སྒོམ་གནང་རོགས་གནང་། ད་འདི་ག་ནང་བཞིན་གྱི་གཅིག་གིས་གཅིག་ལ་དེ་ནས་ཕན་ཚུན་དང་ག་རེ་ཟེར་བ་བརྩེ་བ་དང་། ཨ་ནི་འདི་ག་ནང་བཞིན་གྱི་གུས་ཞབས། ཨ་ནི་གཙོ་བོ་གུས་ཞབས་དང་ལྡན་པ་ཡིན་ན་ཨ་ནི་མཐུན་པ་ཟེར་མཁན་དེ་ཡོང་གི་རེད། ཨ་ནི་མཐུན་པ་དེ་ཡོད་ན་ཞི་བ་དེ་ཁོ་རང་རང་བཞིན་གྱིས་ཡོང་གི་ཡོད་རེད། འདི་མ་གཏོགས་ང་རང་ཚོ་ད་དེ་ག་ཟེར་གི་ད་ཞི་བདེ་ཞི་བདེ་ཟེར་ནས་ཁ་ནས་ལབ་བཞག་ན་ཨ་ནི་ལས་ཀ་གཞན་དག་ཞིག་བྱས་སྡོད་ན་ཨ་ནི་ཞི་བདེ་གང་ཡང་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ཨ་ནི་གཙོ་བོ་ད་སེམས་དེ་འདུལ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ག་རེ་ཟེར་དགོས། ད་མང་པོ་ཞུ་ཡ་མི་འདུག་ཨ་ནི་ད་ཁྱེད་ཚོ་རིན་པོ་ཆེ་ད་ལྟ་ཐེངས་དང་པོ་བྱས་ཡིན། འདི་དཔེ་ཨ་ནི་གོ་སྐབས་ཡག་པོ་བྱུང་། ཨ་ནི་ཚོར་བ་དཔེ་ཡག་པོ་འདུག་གང་ཡིན་ཟེར་ན། ད་ཐེངས་དགེ་བཤེས་ཁོང་གིས་གསུང་རྒྱུ་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མ་འོངས་པ་གི་སྐུ་ཚབ་ཨ་ནི་ཀརྨ་པ་དང་ཁོང་རྣམ་པ་གཉིས་ཨ་ནི་མུ་མཐུད་ནས་ག་རེ་ཟེར་གནང་དགོས་ཀྱི་རེད། འདི་ཁྱེད་རྣམ་པ་ཚང་མ་གིས་བརྙན་ཐུང་ནང་གཟིགས་ཡོད་ཀྱི་རེད། དེ་ཡིན་དུས་ང་ག་རེ་ཟེར་དེ་ལ་དྲན་གསོ་འདྲ་པོ་བྱུང་། ཨ་ནི་ཁྱེད་ ཁྱེད་རྣམ་པ་ཚང་མ་ལ་དྲན་གསོ་བྱུང་ཡོད་ཀྱི་རེད། དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་སྔོན་ལ་ཁྱེད་ལ་ཧྥ་རན་སི་སྐད་ཐོག་ནས་ཅིག་ཞུ་ཡ་རེད། དེ་ཡིན་ན་ཡང་ད་ང་རང་ཚང་མ་བོད་རིགས་རེད་ཤག་དེ་ཡིན་ད་ཧྥ་རན་སི་སྐད་ཆུང་ཧྥ་རན་སི་སྐད་ཐོག་ལ་ཞུ་མ་ཞུ་ཅིག་གང་ཡང་མི་འདུག་བསམ་སོང་བ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Moi, je pense, ils sont tous de Tibétains. Et puis, je parlais un peu brièvement en tibétain, mais je pense pas obligé pour parler en français, parce que tout le monde, comment, comprend tibétain. Lama says he speaks French also. He says, I'm not going to give a lengthy speech in French because almost everybody here in the temple are Tibetans, so it doesn't make much sense to give a long talk in French or English. Mais quand même, je souhaite སྐྱབས་རྗེ་གླིང་རིན་པོ་ཆེ། དཔལ་སྤྲུལ་རིན་པོ་ཆེ། མཁས་དབང་དགེ་བཤེས། Et tous ils sont bienvenus ici de la part de C'est avec le nom de Lama et de l'équipe de centre. Lama wishes Ling Rinpoche, Patrul Rinpoche, all the Geshes and the Lamas here present, including Lama Benedict, very welcome in the name of the Lamas of our center, Lama Tsocho, Lama Zopa, and Lama Tashi Nyima. Merci beaucoup. Tous bienvenue et bon profitez et bonnes vacances. So you're all very welcome, and Lama wishes you a lot of happiness and a very nice holiday and summer. གླིང་རིན་པོ་ཆེ། སྐྱབས་རྗེ་གླིང་རིན་པོ་ཆེ་གི་མཛད་པ་འཕྲིན་ལས་གོང་ནས་གོང་དུ་འཕེལ་བ་དང་། དེ་ག་ནང་བཞིན་གྱི་དགེ་བཤེས་ཚེ་བརྟན་ཁོང་ཚོ་གི་གོ་སྒྲིག་གནང་བ་དེ་དག་ལ་ཐུགས་རྗེ་ཆེ། ཡང་བསྐྱར་དུ་ཐུགས་རྗེ་ཆེ། ད་དུང་མ་འོངས་པ་མུ་མཐུད་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་རིང་དེ་ང་རང་ཚོའི་སྦེལ་ཇམ་ས་གནས་ལ་ཡ་ཆགས་པའི་ཨ་ནི་བོད་བརྒྱུད་ནང་པའི་བཤད་སྒྲུབ་ལྟེ་གནས་ཁང་རེད་པ། བཤད་སྒྲུབ་བསྟན་རྒྱས་གླིང་རེད་པ། བཤད་སྒྲུབ་བསྟན་རྒྱས་གླིང་ཆོས་ཚོགས་ཀྱི་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གོ་སྒྲིག་གནང་བྱས། ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་ཅིག་གི་ཆོས་ཚོགས་ཀྱི་མཚན་གནང་ཡ་དང་། དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་མདུན་གྱིས་ད་བཀའ་སློབ་ཅིག་དེ་གའི་ཁག་ཁ་ཤས་ཤིག་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཡ་ད་ངས་ཁོ་རང་གལ་ཆེན་པོ་ཅིག་ངོས་འཛིན་གནང་བྱས། ཨ་ནི་དེ་གའི་ནས་བཀའ་སློབ་ཕེབས་པའི་ནང་ནས་གཙོ་བོ་གཅིག་དེ་ད་ང་རང་ཚོ་དེ་འདྲའི་ཆོས་ཕྱོགས་ཐོག་ནས་དེ་གའི་བགྲོ་གླེང་གནང་ཡ་རེད། དེ་གི་ད་ཅིག་དེ་གའི་བཀའ་སློབ་ཕེབས་ཡོད་པ་དེ་གཞི་ལ་བཞག་པའི་ཐོག་ནས་ད་ད་ནི་ད་དེ་རྗེས་ཐེངས་ལྔ་པ་དེ་འདུག་སེ་བགྲོ་གླེང་གནང་ཡ་གི་འདུག་སེ་རེད་ཤག་བྱས་ཙང་དེ་ཡིན་དུས། དེ་ཨ་ནི་ཅིག་ཆོས་བརྒྱུད་ད་རིས་སུ་མ་ཆད་པ་ད་ང་རང་ཚོའི་ནང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་རིས་སུ་མ་ཆད་པ་ཙམ་མ་ཡིན་པ་ད་འཛམ་བུ་གླིང་གི་ད་ཡ་ཡོད་པའི་ད་ཆོས་བརྒྱུད་ད་ཆེ་ཁག་ད་ལྷག་དོན་དུ་ད་ལྟ་གྲུབ་ཡོད་པའི་ཆོས་བརྒྱུད་བྱས་སྤྱི་བཏང་ད་ཆོས་བརྒྱུད་མང་པོ་ཞིག་ཡོང་གི་འདུག་བ། ད་སོ་སོའི་ས་གནས་སོ་སོ་ཅིག་ཨ་སོགས་ད་ཆོས་བརྒྱུད་རིགས་མང་པོ་ཞིག་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་ང་རང་ཚོའི་དེ་ང་ཞུ་དགོས་རེད། ང་རང་ཚོའི་དེ་གའི་ཡོངས་གྲགས་ཀྱི་བརྒྱུད་ད་འཛམ་བུ་གླིང་གི་ལྟ་གྲུབ་ཡོད་པའི་ཆོས་བརྒྱུད་ཆེ་ཁག་དེ་གའི་དཔེར་ན་ཡེ་ཤུ་ཁ་ཆེ་ད་ཇིའུ་རེད། ད་ང་ཚོ་ཧིན་དུ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་དྲག་ཡོད་ས་མ་རེད། ད་ག་ནང་བཞིན་དེ་མཚོན་པའི་ད་ལྟ་གྲུབ་ཡོད་པའི་ཆོས་བརྒྱུད་དེ་གའི་ཐོག་ནས་ལོ་ཆེ་བགྲོ་གླེང་གནང་ཡ་གི་དང་ཨ་ནི་གཅིག་པའི་ཆོས་བརྒྱུད་ནང་ཕན་ཚུན་ཐུགས་སྣང་མཐུན་པོ་ཡོང་ཡ་དང་། ཆོས་བརྒྱུད་དེ་དག་གི་ཨ་ནི་བསླབ་བྱའི་ཐོག་ནས་ཨ་ནི་འགྲོ་བ་མིའི་སྤྱི་ཚོགས་ལ་ཕན་པ་དང་ཨ་ནི་ཅིག་ག་ཚོད་སྒྲུབ་ཐུབ་ཀྱི་ཡོད་མེད་དེ་འདྲ་གི་ཐོག་ལ་ཕར་ཚུར་བགྲོ་གླེང་གནང་ཡ་ད་དེ་འདྲའི་འཆར་གཞི་བཟང་པོ་ཅིག་འདུག་སེ་བྱས་ནས་ད་ཡོད་བསྡད་པ་འདི་ཨ་ནི་རྒྱུན་སྐྱོང་གནང་ཡ་དང་ཨ་ནི་ས་གནས་ལ་ཡང་གོ་རྟོགས་གནང་ཡ་སྤེལ་ཡ་ཆེད་དུ་འདུག་སེ་བྱས་ད་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་གིན་ད་གོང་ལ་འགྲེལ་བཤད་གནང་བ་ནང་བཞིན་གྱི་ཅིག་སྐབས་དང་དུས་རེད་ད། ཅིག་གི་འབད་བརྩོན་དེ་མང་པོ་གནང་བ་དེ་ཡིན་ནའི་ཆོས་བརྒྱུད་ཁག་ཁ་ཤས་ཀྱི་ཐོག་ནས་ད་ད་ལྟ་ཁོང་རང་ཚོ་མང་པོ་ཅིག་བླ་མ་མང་པོ་བཞུགས་མེད་པ་དང་། དེ་འདྲས་ཀྱི་གཟའ་སྤེན་པ་རེ་ཅིག་ཆ་མཚོན་པ་ཡིན་ན་དཔེར་ན་འབྲུག་གི་ད་ལྟ་དེ་བླ་མ་དེ་བཞུགས་ཡོད་ན་ཁོང་ཚོ་དེ་ག་རེ་ཅིག་གསུངས་སོང་ན་ཅིག་ས་ལོ། ས། འདི་པས་འོ་ད། གཟའ་ཕུར་བུ་དང་གཟའ་སྤེན་པ་ལ་ཁོང་ཚོས་ལས་ཀ་བྱེད་ཆོག་ཡོད་མ་རེད། ཨོ་ཨོ། ས་དང་དེ་ཁེ་དེ་ཡོད་རེད། ཨོ་དེ་མཁྱེན་ཤག་བྱས་ཙང་དེ་འདྲའི་གནས་སྟངས་དང་དེ་འདྲའི་རྐྱེན་པས་ད་ད་ལྟ་གང་ལྟར་གཙོ་བོ་དེ་ད་ང་ཚོའི་ལུང་པ་འདིའི་ནང་གི་ད་ཆོས་ཕྱོགས་གཙོ་བོ་དེ་ད་ཀ་ཐོ་ལིག་གི་རེད་བ། ཡེ་ཤུ་ཆོས་བརྒྱུད་ནང་ནས་ཀ་ཐོ་ལིག་ཐོག་ནས་ལུང་པ་འདི་ད་ཆོས་གཙོ་བོ་དེ་དར་བསྡད་ཡོད་རེད། དེའི་ད་བླ་མ་ཁོ་རང་དེ། May I ask your name? Benedict. Okay. Most Venerable Benedict, right? འོ་འདུག་སེ་ཕེབས་ཡོད་རེད། བྱས་ཙང་དེ་འདྲའི་ཆོས་ཚོགས་དང་པོ་དེ་ཨ་ནི་རྒྱ་གར་དུ་ཕེབས་པའི་བེ་ནེ་ཌིག་རེད་བ། Most Venerable Benedict གཙོ་བོ་གྱུར་པའི་ཨ་ནི་དཔལ་སྤྲུལ་རིན་པོ་ཆེ་དང་དེ་ཆོས་ཚོགས་བླ་མ་རེད། ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་རེད་བྱས་ཨ་ནི་ང་ཚོ་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་གོང་དུ་མང་པོ་ཞེ་དྲག་རྣམ་པ་ཚོས་མང་ཆེ་བཀའ་སློབ་གནང་ཚར་དུས་ངས་དེ་དམིགས་བསལ་གསར་པ་ཞིག་དང་མ་འདྲ་རུ་ཞུ་ཡས་ཀྱི་མི་འདུག་ལྷག་དོན་དུ་སྐུ་ངོ་དོན་གཅོད་ཀྱི་ཐོག་ནས་ད་ལྟ་གཞུང་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་ཅིག་བཀའ་སློབ་དེ་ཚོ་ཚང་མ་ཕྱོགས་སྒྲིག་བཏང་རྗེས་ཞིབ་ཕྲ་ཞིག་གསུངས་སོང་བ། ད་དེ་འདྲ་ཡིན་དུས་ན་ཕལ་ཆེར་ཆ་ཚང་བ་ཅིག་དང་ཡོངས་སུ་བསྡུས་བསྡད་པ་ཅིག་འདུག་ཟེར་ང་རའི་ཚོར་སྣང་དེ་འདྲ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ངས་དམིགས་བསལ་གྱི་གསར་པ་ཞུ་ཡས་ཀྱི་མི་འདུག་ད་ངས་ནས་ཁ་སང་རྒན་ཚེ་བརྟན་ཕུན་ཚོགས་ལགས་འབྲེལ་བ་གནང་བ་ནང་བཞིན་གྱི་ཞི་བདེའི་སྐོར་ལ་བཤད་རོགས་གྱིས། དེ་འདྲ་ཅིག་ཁ་སང་དེ་གསུངས་འདུག་བ། ཞི་བདེ། བྱས་ཙང་དེ་འདྲ་ཡིན་དུས། ད་ཞི་བདེ་ཟེར་ཅིག་ང་ཚང་མས་གསུང་གི་ཡོད་རེད་བ། ད་ནམ་རྒྱུན་ཁ་ལ་འཇགས་བསྡད་པ་ཞིག་ཞི་བདེ། ཚིག་འདི་ད་ཅིག་ག་སོགས་རེད། ཚིག་འདི་གོ་བ་ཙམ་གྱིས་སེམས་བདེ་བ་སྟེར་ཐུབ་ཡ་ཅིག་ཞི་བདེ་ཟེར་དུས་ཅིག་ཞི་བ་ཅིག་གི་ད་ཚང་མས་ཅིག་གུས་བརྩི་ཞུ་ཡ་ཅིག་ད་ཚང་མའི་སེམས་བདེ་བ་སྟེར་ཡ་ཅིག་ཡིན་པ་ཅིག་ད་ཚིག་ཁོ་ར་གོ་བ་ཙམ་གྱིས་ང་ཚོ་ཚོར་སྣང་འདི་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་ལྷག་དོན་དུ་ཅིག་ག་སོགས་རེད། ང་རང་ཚོའི་དཔེར་ན་ཞི་བདེའི་གཟེངས་རྟགས་འཛམ་གླིང་དཔེར་ན་ནོ་བེལ་གཟེངས་རྟགས་ནང་མང་པོ་ཡོད་པའི་ནང་ནས་ཞི་བདེའི་གཟེངས་རྟགས་གལ་ཆེ་ཤོས་བརྩི་དགོས་པ། བྱས་ཙང་དེ་ཡིན་དུས་དེ་བརྩི་དགོས་ཡ་གི་གནད་འགག་དེ་ད་ཁོ་ག་སོགས་རེད། ཞི་བདེའི་ཐོག་ལ་བྱ་བ་གནང་མཁན་གྱི་གང་ཟག་ག་འདྲ་ཅིག་ཡིན་ནའི་དེ་ད། འཛམ་བུ་གླིང་འདི་ལས་གལ་ཆེན་པོ་ག་རེ་ཞིག་ཡིན་པ་འདི་དེའི་ཐོག་ནས་ང་ཚོས་མཁྱེན་ཐུབ་ཡ་ཅིག་རེད་བསམ་གྱི་འདུག་དེ་ལྟར་དེ་འདྲ་ཡིན་དུས་ད་ཞི་བདེ་ཟེར་ཡ་འདི་ཞི་བདེ་ཞེས་ཚིག་འདི་ཙམ་མ་ཡིན་པའི་ཞི་བདེའི་རྩ་བ་དེ་ག་པར་ཅིག་ཐུག་འདུག་རེད་བ། ཞི་བདེ་འདི་ག་འདྲ་ཞིག་གི་ཐོག་ནས་ཡོང་ཐུབ་ཀྱི་ཡོད་རེད། འདི་ང་རང་ཚོ་ད་ག་ཚིག་ཁོ་རང་ལ་ཚིམ་བྱས་མ་བསྡད་བྱས་འདིའི་བརྒྱུད་རིམ་དང་བྱུང་རིམ་འདིའི་སྐོར་རྒྱུ་རུ་རྒྱུ་རྐྱེན་འདི་ག་འདྲ་ཞིག་ལ་བརྟེན་ནས་བསྐྲུན་ཐུབ་ཀྱི་ཡོད་མེད་འདི་ང་རང་ཚོས་ཡང་ཞིབ་འཇུག་རུ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་དེ་འདྲ་ཡིན་དུས་ད་ཞི་བདེ་ཟེར་ཡ་དེ་རྩ་བ་དེ་གཅིག་སྤྱིར་བཏང་རྐྱེན་མང་པོ་ཞིག་རག་ལས་ཀྱི་རེད། ལྷག་དོན་དུ་ཕྱིའི་རྐྱེན་རེད། ཕྱི་དངོས་པོའི་ཡར་རྒྱས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་གནས་སྐབས་གནས་སྐབས་ཀྱི་ཞི་བདེ་བསྐྲུན་ཐུབ་པ་ཡོང་གི་རེད་བ། དཔེར་ན་ང་རང་ཚོ་ཚ་བ་ཆེན་པོ་ཅིག་ཡོད་པའི་ས་གནས་ཅིག་སླེབས་པ་ཡིན་ན་ཁོ་དེ་ཆུ་གྲང་མོ་ཅིག་རག་པ་ཡིན་ན་མི་དེ་ཞེ་པོ་ཅིག་ཚིག་བསྡད་པ་དང་ཁོ་ག་སོ་ཁ་སྐོམ་བསྡད་པའི་སྐབས་ཅིག་ཡིན་ན་ཆུ་ག་ལ་སི་གང་འཐུང་ཡ་བྱུང་བ་ཡིན་ནའི་དེ་ཁོ་རང་དཔག་ཚོད་ཀྱི་ཞི་བདེ་ཅིག་ག་སོ་རེད་ད་བསྐྲུན་ཐུབ་ཀྱི་རེད་བ། ད་དེ་ཙམ་གྱི་ཞི་བདེ་ཟེར་བྱས་ནས་ང་རང་ཚོས་ཆ་འཇོག་བྱས་པ་ཡིན་ན་དེ་ཡང་ཁོ་ཅིག་ག་སོ་རེད་དམིགས་ཡུལ་ཐུང་ཐུང་ཞིག་ཆགས་ཀྱི་འདུག་བ། ཙང་དེ་ཡིན་དུས་ད་དེ་དང་དེས་མཚོན་པའི་ད་ཕྱི་དངོས་པོའི་ཐོག་ནས་ཞི་བདེ་བསྐྲུན་ཐུབ་ཡ་མང་པོ་ཡོད་རེད་པ། ཡིན་ནའི་ཕྱི་དངོས་པོའི་གཅིག་པོ་གི་ཐོག་ནས་ཞི་བདེ་ཆ་ཚང་བ་ཅིག་དང་ཞི་བདེ་ཞིག་གི་སོགས་རེད། ད་ཆ་ཚང་བ་ཅིག་ཡོང་ཐུབ་ཀྱི་རེད་པས་ཟེར་ན་དེ་ཡོང་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་གང་རེད་ཟེར་ན་ང་རང་ཚོའི་འཛམ་བུ་གླིང་འདི་ག་ལ་ཡ་ཅིག་ཕ་གིའི་ལུང་པ་སྟོབས་ཆེན་པོ། ཨ་ནི་ཅིག་ཕ་གིའི་ཁྱིམ་ཚང་གི་ཐོག་ནས་ཡིན་ནའི་ད་དཔེ་འབྱོར་པ་ཆེན་པོ་དེ་འདྲས་ཀྱི་ཅིག་ཕ་གིའི་ག་ཟེར་དགོས་རེད། ད་ཕྱི་དངོས་པོའི་ཡར་རྒྱས་ཀྱི་ཐོག་ནས་ཚད་ཧ་ཅང་ལོངས་བསྡད་པ། དེ་འདྲས་ཀྱི་ནང་ལ་ཡིན་ནའི་ཅིག་ཕྱི་དངོས་པོའི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཁོ་ཕ་གིའི་རྗེས་ལུས་དུ་མ་སོང་ཐལ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ཡིན་ནའི་ཅིག་ཇི་ཙམ་གྱིས་ཕ་གིའི་ཕྱི་དངོས་པོའི་ཡར་རྒྱས་ཡོད་པ་དེའི་ཚོད་དུ་ཡང་ཅིག་ཕ་གིའི་སེམས་ལ་དཀའ་ངལ་མང་པོ་ཡོང་བསྡད་ཅིག་ལྷག་དོན་དུ་ག་ཚད་ཀྱི་ད་ཅིག་ཕ་གིའི་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་ཟེར་དགོས་རེད་པ། ད་ག་སོགས་ཕྱི་དངོས་པོའི་ཡར་རྒྱས་མང་བ་ཡོད་པ་དེའི་ཚོད་དུ་སེམས་ལ་དཀའ་ངལ་ཤུགས་ཆེ་བ་ཅིག་ཡང་ཁོ་ཕ་གིའི་དྭངས་ཙམ་དྭངས་ཙམ་ད་ཅིག་ཕ་གིའི་སོ་སོ་ཅིག་གོ་བ་རྒྱག་ཙམ་ཡོད་དེ་སྐབས་སུ་ཡང་སེམས་ལྷོད་པ་དང་སེམས་པ་སྐྱིད་པོ་ཡོད་བསྡད་པ་ཅིག་ད་ང་རང་ཚོ་ཚང་མས་དངོས་ཡོད་གནས་ཚུལ་གྱི་ཐོག་ནས་མཁྱེན་ཐུབ་པ་ཞིག་དགོས་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཕྱི་ཅིག་ཡར་རྒྱས་དེ་གནས་སྐབས་ཀྱི་བདེ་སྐྱིད་སྐྲུན་ཡ་ཅིག་རེད་མ་གཏོགས་བདེ་སྐྱིད་ཚད་ལོངས་པ་ཅིག་དང་བདེ་སྐྱིད་ཕ་གིའི་ག་སོགས་རེད། ད་གཏན་དུ་བདེ་བའི་བདེ་སྐྱིད་ཟེར་ཅིག་བསྐྲུན་ཐུབ་ཡ་མེད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་སྤྱིར་བཏང་ཕྱི་དངོས་པོ་དགོས་ཀྱི་ཕྱི་དངོས་པོའི་ཡར་རྒྱས་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་རེད། སྤྱིར་བཏང་འདིའི་ཐོག་ནས་མིའི་དཀའ་ངལ་མང་པོ་སེལ་ཐུབ་ཀྱི་རེད། འདིའི་ཐོག་ནས་ང་རང་ཚོའི་ཅིག་ཕ་གིའི་ད་མཐུན་པའི་རྐྱེན་མང་པོ་སྒྲུབ་ཐུབ་ཡ་ཡོང་གི་ཡོད་རེད། དེ་ལས་ཡིན་ནའི་འདི་གཅིག་པོ་གི་ཐོག་ནས་ཡོང་ཐུབ་ཀྱི་རེད་ཟེར་ན་འདི་ཡོང་ཐུབ་ཐབས་མེད་པ་ཆགས་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་དངོས་གནས་དྲང་གནས་ཀྱི་ཞི་བདེ་ངོ་མ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་དགོས་ཟེར་ན་ད་ནང་སེམས་ཀྱི་ཨ་ནི་ཞི་བདེ་བག་ཕེབས་རེད་པ། ཅིག་གི་ཐོག་ནས་ད་ཡོང་དགོས་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ནང་སེམས་ཀྱི་ཞི་བདེ་བག་ཕེབས་དང་སེམས་སྐྱིད་པ་ཟེར་ཅིག་ཡོང་ཐུབ་ཡ་དེ་ཨ་ནི་ཁོ་རང་ང་རང་ཚོའི་བསམ་བློ་བཏང་སྟངས་དང་བསམ་བློའི་འཁྱེར་སོ་དེ་ཁོ་རང་ལ་ཡ་ང་རང་ཚོས་འགྱུར་བ་ཅིག་བཏང་མ་ཐུབ་པ་ཡིན་ན། ད་ལྟ་ང་རང་ཚོའི་བསམ་བློ་བཏང་སྟངས་ང་རང་ཚོའི་སྤྱི་བཏང་གི་ཕ་གིའི་དུས་རྒྱུན་བསམ་བློ་བཏང་སྟངས་རུ་བྱས་པ་ཡིན་ན་ཨ་ནི་ཅིག་ཕ་གིའི་ད་སོགས་ད་བསམ་པ་དེ་ཞེ་དྲག་གི་འདོད་རྔམ་ཆེན་པོ། ཨ་ནི་ཅིག་སྤོབས་པ་སྐྱེན་པོ། ཨ་ནི་ཅིག་ཕ་གིའི་དྲན་རྒྱུ་རྒོད་པོ། ཨ་ནི་ཅིག་ཕ་གིའི་ག་ཚད་ཡོད་ནའི་དེའི་ཚོད་དུ་མང་བ་ཡོད་དགོས་ཡ། རེད་པ། དེ་འདྲས་ཀྱི་བསམ་བློ་འཁྱེར་སོ་དེའི་ཐོག་ནས་ཨ་ནི་ཅིག་ཕ་གིའི་ད་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཡ་ཕར་བཞག་ད་དུང་སེམས་ལ་སྡུག་བསྔལ་མང་པོ་ཡོང་བསྡད་ཡ་གནས་སྟངས་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་དེ་ད་ང་རང་ཚོའི་བསམ་བློ་བཏང་སྟངས་དེ་འགྱུར་བ་ཅིག་བཏང་། ང་རང་ཚོའི་རེད་པ། བསམ་བློ་དེ་ཡར་རྒྱས་ཤིག་བཏང་ནས་རེད་པ། བསམ་པ་དེ་དངོས་གནས་དྲང་གནས་ཅིག་ཕ་གིའི་ཆོག་ཤེས་བཟོད་བསྲན་རེད་པ། ཨ་ནི་ཅིག་ཕ་གིའི་གཞན་ལ་གུས་བརྩི། དེ་འདྲས་ཀྱི་ཅིག་ཕ་གིའི་ང་རང་ཚོའི་བསམ་བློ་དེ་ཡར་རྒྱས་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་དེའི་ཚོད་དུ་དངོས་གནས་དྲང་གནས་ད་དེ་ནང་སེམས་ཀྱི་ཞི་བདེ་ཡོང་ཐུབ་ཡ་ཡོད་པ་ཅིག་དེའི་ཚོད་དུ་ནང་སེམས་ཀྱི་ཞི་བདེ་ཡོད་པ་དེའི་ཚོད་དུ་ཨ་ནི་སོ་སོའི་ལུས་པོ་ཡིན་ནའི་བདེ་བ་རེད་པ། ཨ་ནི་ཅིག་ཕ་གིའི་ཚེ་ཡིན་ནའི་རིང་བ། ལུས་པོ་ཡིན་ནའི་བདེ་བ་རེད་པ། ཨ་ནི་ཅིག་ག་རེ་ཡིན་ནའི་ཅིག་ཕ་གིའི་གང་ག་ག་རེ་ཡིན་ནའི་འགྲིག་འགྲོ་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ད་ཞི་བདེ་ཡག་པོ་ཅིག་དང་ཅིག་ཕ་གིའི་བར་སོགས་རེད། ད་ཚད་ལོངས་པ་ཅིག་ཡོང་བ་ལ་གཙོ་བོ་དེ་ང་རང་ཚོའི་ནང་སེམས་ཀྱི་ཨ་ནི་ཅིག་ཕ་གིའི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རེད་པ། བསམ་པའི་ཐོག་ལ་ཡ་ད་ཡར་རྒྱས་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་པ། ལྷག་དོན་དུ་འཛམ་བུ་གླིང་འདི་ནང་དཔེར་ན་ད་དེང་གི་གོང་དུ་འགྲེལ་བཤད་མང་པོ་གནང་སོང་ང་། ད་ཅིག་དཔེར་ན་དམག་འཁྲུག་རེད། ད་ཅིག་ཕ་གིའི་མི་མཐུན་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཉེ་བའི་ཆར་ང་རང་ཚོའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ར་འཕྲོད་ཐུབ་ཡ་གི་ད་ཕ་གིའི་འཛམ་བུ་གླིང་ནང་ད་དེ་རིང་ཁ་སང་ག་སོགས་རེད། ད་ཨ་རབ་ལུང་པ་ཁག་རེད། ད་ལྟ་ཡུ་རོབ་ནང་གི་ད་ཤར་ཡུ་རོབ་ནང་གི་ནི་འཁྲུག་རྐྱེན་རེད་པ། ད་ཨུ་རུ་སུ་དང་དེ་ཚོའི་གནས་སྟངས་རེད། དེ་ཚོ་མང་པོ་ཅིག་ད་རྐྱེན་རེད་པ། དེ་རྩ་བ་ག་པར་ཐུག་གི་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་ཕ་གིའི་བཟོད་བསྲན་མེད་པ། ཨ་ནི་ཅིག་ཕ་གིའི་ཆོག་ཤེས་མེད་པ། ཨ་ནི་ཅིག་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས་རེད་པ། ཨ་ནི་ཅིག་ཁོ་ཕ་གིའི་ད་ལུང་པ་དབང་ཆ་དང་ཨ་ནི་ཅིག་དཔལ་འབྱོར་དང་དེ་འདྲའི་གནས་སྟངས་མང་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་པ་ཡིན་དུས། ཨ་ནི་དེའི་རྐྱེན་པས་ད་འཁྲུག་རྐྱེན་མང་པོ་ཞེ་པོ་ཅིག་རེད་པ། དེའི་ཚོད་དུ་ཨ་ནི་ཅིག་ཕ་གིའི་ད་དམག་འཁྲུག་ དམག་འཁྲུག་ཡོད་པ་དེའི་ཚུལ་དུ་ད་གོ་མཚོན་དང་ཅིག་ཕ་གིའི་གོ་ལག་མང་པོ་ཞེ་པོ་ཅིག་གི་ཐོག་ནས་ད་གོ་མཚོན་བེད་སྤྱོད་བཏང་བྱས་ཨ་ནི་མི་མང་པོའི་སྲོག་ཤོར་དགོས་ཡ། དེའི་ཚུལ་དུ་ཨ་ནི་ཅིག་ཕ་གིའི་མི་མང་པོ་ཨ་ནི་ཅིག་རྨས་སྐྱོན་ཨ་ནི་ཅིག་ད་དམག་འཁྲུག་ཡོད་པ་དེའི་ཚུལ་དུ་ཨ་ནི་ན་ཚ་མང་པོ་ཨ་ནི་དཔེ་ད་དཀའ་ངལ་ཆེན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཅིག་ཕ་གི་དེ་གའི་ཚང་མ་གི་རྩ་བ་འདྲ་བོ་དེ་ག་རེ་རེད་ཟེར་ན་ད་རེད་བ། ད་དབང་ཆ་དང་དབང་ཆ་འཐབ་རྩོད་རེད། ཨ་ནི་ཅིག་ཆོག་ཤེས་མེད་པ་ཨ་ནི་འདོད་རྔམ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ད་གཙོ་བོ་དེ་ད་མི་དབང་ཆ་ཡོད་པའི་ད་མཐོ་རིམ་གྱི་མི་སྣ་ཟེར་ནས་མི་འདུག་འགོ་ཁྲིད་དེ་ཚོ་གི་ད་བསམ་བློ་འཁྱེར་སོ་དེ་ཞེ་པོ་ཅིག་ཆགས་སྡང་ཕྱོགས་རིས་ཟེར་གི་རེད་བ། ད་ཆོས་ཕྱོགས་ཐོག་ནས་ཞུས་ན་ད་སྤྱི་བཏང་སྐད་ཚིག་ཏུ་ཞུས་པ་ཡིན་ན་ད་འདོད་རྔམ་དང་དབང་ཆ་འཐབ་རྩོད་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་འདི་གའི་ཚང་མ་རྩ་བ་འདྲ་བོ་དེ་ག་རེ་རེད་ཟེར་ན་ད་བསམ་བློ་བཏང་སྟངས་དེ་ཅིག་ཕ་གིའི་འགྲིག་གི་མེད་པ་བྱས་རེད་བ། བསམ་བློ་བཏང་སྟངས་དེ་ཅིག་ཕ་གིའི་སྡུག་ཅག་ཅིག་བཏང་། བསམ་བློ་དེ་ཅིག་ཞེ་པོ་ཅིག་ཕ་གིའི་ད་མ་རབས་ཅིག་རེད་བ། ཐོག་ནས་བཏང་དུས་ཨ་ནི་གཞན་གྱི་སྲོག་འཕྲོག་ཡ་དང་གཞན་ལ་གནོད་འཚེ་བྱེད་ཡ་ཟེར་ཡ་དེ་ལ་ཨ་ནི་ཁོ་རིན་ཐང་རུ་ཅིག་མེད་པ་བྱས། ཨ་ནི་སོ་སོ་ཅིག་ཕ་གིའི་ས་ཆ་དབང་སྒྱུར་བྱེད་ཡ་རེད། སོ་སོ་ཕ་གིའི་ད་ཅིག་ག་སོགས་རེད། དབང་ཐང་དང་འདི་ག་གི་ཅིག་ཕ་གིའི་ཁྱབ་སྤེལ་བྱེད་ཐུབ་ཡ་དེ་ཡོད་པ་དེའི་ཚུལ་དུ་གཞན་གྱི་སྲོག་དང་གཞན་གྱི་ཨ་ནི་ཅིག་ཕ་གིའི་བདེ་སྡུག་གནས་ཚུལ་ལ་ཡ་ད་དོ་སྣང་བར་མ་བྱས་གནས་སྟངས་མང་པོ་ཅིག་ཐོག་ནས་ད་དཀའ་ངལ་དེ་ཚོ་འཕྲད་བཞིན་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ནས་རྩ་བ་དེ་ད་བསམ་པ་བཟང་པོ་ཡོང་གི་མེད་པ་ཡིན་དུས་དེའི་རྐྱེན་པས་ཞིག་ཡོང་གི་ཡོད་རེད། ཨ་ནི་ལྷག་དོན་དུ་ང་རང་ཚོའི་ཅིག་ད་འཛམ་བུ་གླིང་ཆོས་ཕྱོགས་དཔེར་ན་ང་རང་ཚོ་ནང་པ་གཙོ་བོ་གྱུར་པའི་ད་ཡེ་ཤུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཚང་མ་ལོག་གི་ཕ་གིའི་ག་སོགས་རེད། ད་ཆོས་ཕྱོགས་ཀྱི་བསླབ་བྱ་གཙོ་བོ་དེ་བྱམས་སྙིང་རྗེ་ཟེར་རེད་བ། ཨ་ནི་ཅིག་གཞན་ཕན་ཟེར་དེ་ད་ཚང་མ་ལོག་ཐུན་མོང་དུ་ཡོད་རེད་བ། ད་བྱམས་པ་དང་བྱམས་སྙིང་རྗེ་དང་གཞན་ཕན་ཟེར་བསླབ་བྱ་དེ་ནང་པ་ཙམ་མ་ཡིན་པའི་ཨ་ནི་ཅིག་འཛམ་བུ་གླིང་ཆོས་བརྒྱུད་ཚང་མ་རེད། མདོར་ན་པའི་ཆོས་ཁས་མ་ལེན་མཁན་ཅིག་རེད་བ། ཆོས་ཟེར་མཁན་དེ་ཡག་པོ་མ་རེད། ཆོས་ཟེར་མཁན་དེ་ཨ་ནི་ཅིག་ངོས་ལེན་མེད་ཟེར་མཁན་རིགས་སུ་གྱུར་པ་ཡིན་ནའི་བྱམས་བརྩེ་དང་ཞི་བདེ་ཟེར་དེ་ཚང་མ་འདོད་བསྡད་ཡ་ཅིག་གནས་སྟངས་ཆགས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་བྱམས་བརྩེའི་ནུས་པ་འདི་ད་ང་རང་ཚོ་གོང་མཐོར་བཏང་ཡ་དེ་ང་རང་ཚོ་འཛམ་བུ་གླིང་འགྲོ་བ་སྤྱིའི་བདེ་རྩ་ཅིག་ཐུག་བསྡད་ཤག་རེད་བ། འདི་ཆོས་ཁས་ལེན་མ་ལེན་སྐད་ཆ་མི་འདུག་ནང་པ་ཡིན་མ་ཡིན་སྐད་ཆ་མི་འདུག་རེད་བ། ཨ་ནི་ཆོས་ལ་ཡིད་ཆེས་ཡོད་མེད་སྐད་ཆ་མི་འདུག་རེད་བ། བྱས་ཙང་དེ་འདྲ་ཡིན་དུས་བྱམས་བརྩེའི་ནུས་སྟོབས་ཟེར་ད་གོང་ས་སྐྱབས་མགོན་ཆེན་པོ་ཡིན་ནའི་ཕ་གིའི་བཀའ་སློབ་ཞེ་པོ་ཅིག་གི་ད་རབ་དང་རིམ་པ་མང་པོ་ཕེབས་འདུག་བ། ལྷག་དོན་དུ་ཉེ་བའི་ཆར་ལ་ཡིན་ན་དཔེར་ན་ཕྲུ་གུ་ཆུང་ཆུང་ཚོའི་ཆེད་དུ་ཡང་ཕྱག་དེབ་ཅིག་བྱུང་སོང་བ། བྱས་ཙང་དེ་ཚོ་ཞེ་པོ་ཅིག་གི་ང་རང་ཚོ་ཧོབ་དེ་ཁ་ལ་བྱམས་བརྩེ་སྐྱེ་དགོས་རེད་ཅེས་ལབ་པ་ཡིན་ན་དེ་ཏོག་ཙམ་ཁག་པོ་རེད་ཤག་འོ་མི་ཟེར་མཁན་དེ་ཆེན་པོ་ཆགས་ཚར་ན་འགྱུར་བ་བཏང་ཡ་ཁག་པོ་འདུག་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཆུང་ཆུང་སྒང་ནས་རེད་བ། ཕྲུ་གུ་ཚོ་སློབ་གསོ་སྤྲད་སྟངས་དེ་ང་རང་ཚོ་དཔེར་ན་ང་རང་ཚོ་བོད་པ་ལ་ཡིན་ན་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། ད་དཔེར་ན་འབུ་ཅིག་བསད་ག་འབུ་ཅིག་ཅིག་ཡིན་ནའི་བསད་རྒྱུ་ཡོད་མ་རེད་ད། འབུ་བསད་ན་སྡིག་པ་ཡོད་རེད་ད། ང་ཚོ་ཆུང་ཆུང་སྒང་ནས་ཕ་མ་ཚོས་སློབ་གསོ་རྒྱག་གི་ཡོད་རེད་བ། དེ་ཚོ་དངོས་གནས་རྩ་ཆེན་པོ་ཞེ་པོ་རེད་ཤག་ཁ་ཐུག་དེ་བལྟས་ན་ཁོ་དེ་འབུ་བསད་རྒྱུ་ཡོད་མ་རེད་སྙིང་རྗེ་ཟེར་སོ་ཁོ་ཚིག་དེ་ཙམ་རེད་མ། དེ་ནས་ཁོ་ཕུགས་རྒྱང་རིང་པོའི་གི་དེའི་རྒྱབ་ལྗོངས་དེ་ལ་ཞེ་པོ་ཅིག་གི་གནད་འགག་ཡོད་བསྡད་པ་ཅིག་འདི་གནད་འགག་ཡོད་བསྡད་པ་ཅིག་དང་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲའི་ཅིག་ཐོག་ནས་ཨ་ནི་ཁོ་ཕ་གིའི་ས་བོན་དུ་མ་ཚོ་བསྐྲུན་ནས་ད་ང་ཚོ་ཆེན་པོ་ཆགས་དུས་དངོས་གནས་ད་འབུ་བསད་ཅིག་ག་སོ་སྲོག་ཆགས་ཅིག་ཤོར་སྲོག་ཤོར་ཡ་ཙམ་ལ་ཞེད་སྣང་སྐྱེ་ཡ་ཅིག་ད་དུས་ཅིག་ཁོ་ཕ་གི་གང་ཐུབ་ཐུབ་སྲོག་སྐྱོབ་ཡ་རེད་བ། ཨ་ནི་གཞན་ལ་སྐུ་མདུན་གྱི་རྟག་པར་བཀའ་གནང་འདུག་བ། གཞན་ལ་ག་སོ་རེད་ཕན་པ་རྒྱ་ཆེན་པོ་སྒྲུབ་མ་ཐུབ་ནས་གནོད་པ་མ་སྐྱེལ། ད་འདི་ཀོ་ཧོ་སྟབས་བདེ་པོ་ཞེ་པོ་ཅིག་འདུག་བ། ཧོ་བལྟས་ན་ཡིན་ནའི་འདིའི་བསླབ་བྱ་འདི་དང་འདིའི་རྒྱབ་ལྗོངས་འདི་ཞེ་པོ་གཏིང་ཟབ་པོ་རེད་ཤག་འདི་གའི་དེ་ཚོའི་བསླབ་བྱ་དེ་ཚོའི་ཐོག་ནས་ཨ་ནི་ཡ་རབས་བཟང་སྤྱོད་རེད་བ། ཨ་ནི་ཅིག་ཕ་གིའི་དེ་ཚོ་ཚང་མ་ད་འདིའི་ཐོག་ནས་འབྲེལ་བ་ཡོང་གི་ཡོད་རེད། གཞན་ཡ་རབས་བཟང་སྤྱོད་ག་འདྲས་བྱེད་པ་ད་རེད་བ། ཨ་ནི་ཅིག་དེ་ཚོའི་བྱས་ཙང་དེ་འདྲ་ཡིན་དུས་ད་གཅིག་བྱས་ན་ངའི་སྐད་ཤུགས་ཆུང་དྲགས་ཡིན་ས་རེད། བྱས་བྱས་འོ། བྱས་ཙང་ད་ང་རང་ཚོའི་ཐུན་མོང་མ་ཡིན་པའི་རེད་བ། སློབ་གསོ་རྒྱག་སྟངས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་སློབ་གསོ་རྒྱག་སྟངས་ཅིག་ཡོད་རེད་བ། དེ་ཞེ་པོ་རྩ་ཆེན་པོ་རེད་ཤག་ད་དེ་དངོས་གནས་ང་རང་ཚོས་མི་ཉམས་རྒྱུན་འཛིན་གནང་ཐུབ་པ་ཡིན་ན། བསླབ་བྱ་ད་ག་རང་གི་མིའི་བཟང་སྤྱོད་ཀྱི་ཁོ་གཅིག་གི་ས་བོན་ཆེན་པོ་ཞིག་བསྐྲུན་ཐུབ་ཀྱི་འདུག་བ། འོ། ཨ་ནི་གཅིག་ཕ་གིའི་རྒན་པ་ལ་གུས་པ། ཨ་ནི་གཅིག་གཞོན་པ་ལ་བརྩེ་བ། ཨ་ནི་གཅིག་ཕ་གིའི་ཕན་ཚུན་ ད་ཅིག་བཟོད་བསྲན་རེད་བ། ང་ཚོ་བོད་པ་ཟེར་མཁན་དེ་བཟོད་བསྲན་ཆེན་པོ་ཞེ་པོ་རེད་འདུག་བ། ད་ཕྱི་རྒྱལ་བ་ལ་ད་དེ་འདྲ་ཞུ་ན་འགྲིག་ག་ཡོད་དེ། ཞེ་པོ་བཟོད་བསྲན་དཔེ་ཁག་པོ་རེད། ད་ཐུག་ཙམ་བྱས་ནས་ཆུ་ཐིགས་པ་ཞིག་བརྒྱབ་ནས་འགྲོ་འགྲོ་གི་བ། ད་བྱས་ཙང་ང་རང་ཚོའི་དཔེ་བཟོད་བསྲན་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་བོད་པའི་དེ་ཚོ་ཅིག་དངོས་གནས་སོ་སོ་ཕ་མེས་ནས་བརྒྱུད་པའི་ཨ་ནི་གཏིང་ཟབ་པོ་ཞུས་པ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་རེད་བ། ད་དཔེ་དེ་ཞི་བདེ་ད་ད་ག་རང་གིས་བསྐྲུན་ཐུབ་ཀྱི་ཡོད་རེད། ཨ་ནི་དཔེར་ན་ང་རང་ཚོ་བོད་པ་ཡོད་ས་དེ་ཚོ་ལ་སྐུ་མདུན་རྟག་པར་བཀའ་གནང་འདུག་བ། ཅེས་བོད་པ་ཟེར་མཁན་དངོས་གནས་དྲང་གནས་ཅིག་གཞན་དང་མ་འདྲ་ཁྱད་ཆོས་ཅིག་ཡོད་རེད་ད། གང་ཡིན་ཟེར་ན། ཅིག་ང་རང་ཚོ་ཅིག་ཕྱི་དངོས་པོའི་ཐོག་ནས་བོད་པ་དེ་ཞེ་དྲག་གི་ག་སོགས་རེད་ད། རྗེས་ལུས་དུ་མ་སོ་རེད་དེ། ཡིན་ནའི་ནང་སེམས་ཀྱི་སློབ་གསོ་དང་ཡོན་ཏན་གྱི་ཐོག་ནས་ང་རང་ཚོ་བོད་པ་མི་སྤྱིའི་ཐོག་ནས་ཅིག་བྱས་པ་ཡིན་ནའི་ཆོས་ཕྱོགས་སློབ་སྦྱོང་བྱེད་ཡག་གི་དེ་གའི་ཞེ་པོ་ཅིག་གི་ད་མི་མང་ཐོག་ཡོད་མ་རེད་དེ། ལས་ཡིན་ནའི་ཅིག་སྨོན་ལམ་ཞིག་བརྒྱབ་པ་ཡིན་ནའི་ལམ་སང་མ་རྒན་སེམས་ཅན་ཐམས་ཅད་ཟེར་བྱས་སྐད་ཆ་བཤད། སེམས་ཅན་ཐམས་ཅད་ཟེར་དུས་རེད་བ། ཚང་མ་ལོག་གི་བདེ་སྡུག་གནས་ཚུལ་དེ་སོ་སོས་འགན་འཁྱེར་ཡ་དེ་འདྲས་ཀྱི་གཞན་དོན་ཁུར་སྐྱེད་ཀྱི་ད་བསམ་པ་ད་དེ་ཚོ་ཞེ་པོ་རྩ་ཆེན་པོ་རེད་འདུག་བ། ཨ་ནི་ཅིག་ཕ་གི་དཔེར་ན་སྐུ་མདུན་འདི་བཀའ་གནང་འདུག་བ། ང་ཚོ་བོད་པ་ཨ་ནི་གཞིས་ཆགས་ལ་ཡར་མར་སླེབས་མཁན་གྱི་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་གིས་ག་རེ་ཞུས་པ་རེད་ཞུས་པ་ནི་སྐུ་མདུན་ཨ་ནི་ཁྱེད་རང་ཚོས་ད་བོད་པ་གཞིས་ཆགས་སླེབས་ནས་ཐུགས་རྗེ་ཆེ་ཞེས་བཀའ་གནང་གི་ཡོད། ཨ་ནི་ཁོ་རང་ཚོས་ཚུར་སྐུ་མདུན་སྙན་སེང་ཞུ་ཡ། ང་ཚོས་བོད་པ་སླེབས་ནས་ང་རང་ཚོས་རེ་བ་ཅིག་ཡོད། གང་ཡིན་ཟེར་ན་བོད་པའི་ཡ་རབས་བཟང་སྤྱོད་དང་བོད་པའི་ཨ་ནི་ཅིག་ཕ་གི་ད་གཤིས་ཀ་ཅིག་ཞེ་པོ་ཅིག་གི་ད་ཡུལ་བཟང་པོ་ཡོད་བསྡད་པ་འདི་ཨ་ནི་ང་ཚོའི་སྤྱི་ཚོགས་འདི་ནང་ལ་ཚུར་དར་ཁྱབ་ཡོང་ཡ་ཅིག་དེའི་ཐོག་ནས་ང་ཚོའི་སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་དེ་འདྲའི་རེ་བ་ཅིག་ཐོག་ནས་བོད་པ་ངོས་ལེན་བྱེད་ཡ་དང་བོད་པ་རྦད་དེ་གཞིས་ཆགས་ལེན་ཡ་གི་མཚོན་པའི་ད་གང་ལྟར་དེ་འདྲའི་གི་བྱེད་ཀྱི་ཡོད་ཅེས་དེ་འདྲའི་སྙན་སེང་ཞུས་པའི་བཀའ་གནང་གི་འདུག་བ། ཟེར་ན་དེ་འདྲའི་ཡིན་ན་ང་རང་ཚོ་དེ་ཐུན་མོང་མ་ཡིན་པ་ཅིག་ད་ཞི་བདེ་ཟེར་དོ་དེ་འདྲའི་ཅིག་ཐོག་ནས་ད། རེད་བ། མིའི་བསམ་བློ་བཏང་སྟངས། མིའི་སྤྱོད་པ་འཁྱེར་སྟངས། རེད་བ། ཨ་ནི་རྦད་དེ་ག་སོགས་ཡ་རབས་འདི་ཡར་རྒྱས་ཕྱིན་ནས་ཨ་ནི་ད་སྤྱི་པའི་ལས་ཀ་ཐོག་ལ་སླེབས་དུས་ཨ་ནི་རང་རང་རེད་བ། དང་པོ་དེ་ཞི་བདེ་དེ་ཁྱིམ་ཚང་སོ་སོའི་ནང་བསྐྲུན་དགོས་འདུག་བ། ཕ་མ་སོ་སོའི་སློབ་གསོ་དེའི་ཐོག་ནས་ཨ་ནི་འཚར་ལོངས་ཡག་པོ་ཞིག་བྱས། ཨ་ནི་ཤེས་ཡོན་ཡོད་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ། རེད་བ། སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ནས་ཨ་ནི་དེའི་ཐོག་ནས་ད་འཛམ་གླིང་ཞི་བདེ་ཟེར་ཡ་དེ་དེ་འདྲ་ཅིག་འཛམ་གླིང་ཞི་བདེ་ཟེར་དེ་མིས་བསྐྲུན་དགོས་པ་རེད་བ། ད་འོ་གཞན་འཛམ་བུ་གླིང་གི་ཤིང་ནགས་དང་རི་དེ་གི་རྒྱག་རེས་རྒྱག་དགོས་པ་མ་རེད་བ། ད་མི་རྣམས་འཆམ་མཐུན་མ་བྱུང་བ་ཡིན་དུས་ཨ་ནི་ད་དཀའ་ངལ་ཚང་མ་འཕྲད་བསྡད་ཅིག་གནས་སྟངས་འདུག་སེ་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོའི་ཡོད་པའི་ཐུན་མོང་མ་ཡིན་པའི་སོ་སོའི་ཕ་མེས་ནས་བརྒྱུད་པའི་སློབ་གསོ། སོ་སོའི་ཕ་མེས་ནས་བརྒྱུད་པའི་རིག་གཞུང་འདི་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན། ད་ག་རང་གི་འཛམ་གླིང་ཞི་བདེ་ད་ག་རང་བསྐྲུན་ཐུབ་ཡ་མ་གཏོགས་སློབ་སྦྱོང་གསར་པ་ཞིག་བྱེད་དགོས་ཡ་ཅིག་ཁྱོན་མཐོང་མི་འདུག་རེད་བ། ལྷག་དོན་དུ་ཨ་ནི་ཅིག་ད་ནང་ཆོས་ཐོག་ནས་ཡོད་པའི་བྱམས་སྙིང་རྗེ་དང་བརྩེ་བ་གཞན་ཕན་དེ་ཚོའི་སློབ་གསོ་དེ་ཚོ་ཅིག་ཕ་གིར་ཐུགས་སྣང་ཆེ་ཙམ་གནང་རེད་བ། ནང་ཆོས་ཀྱི་ཐོག་སློབ་སྦྱོང་གནང་ཡ་རེད་བ། ང་རང་ཚོའི་སོ་སོའི་རྦད་དེ་ཁང་པའི་ནང་ནོར་བུ་ཁང་དེ་ཕྱི་ལོགས་ནོར་བུ་བཙལ་ག་འགྲོ་བ་ཡ་ཧ་ལམ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཅིག་ཕ་གིར་འབྲེལ་ཡོད་སོ་སོའི་ཐོག་ནས་གནང་གི་ཡོད་ཀྱི་རེད་ལ། གཙོ་བོ་དེ་ཁྱིམ་ཚང་སོ་སོའི་ཐོག་ནས་ཕ་མ་ཚོས་ཕྲུ་གུ་ཚོ་ལ་ཡ་མིག་དཔེ་བཟང་པོ་ཞིག་སྟོན་བྱས་རེད་བ། ཆུང་ཆུང་སྒང་ནས་ཅིག་ཕ་གིར་ལམ་སང་ཅིག་བསམ་བློ་བཏང་སྟངས་ཅིག་ག་རེ་ཟེར་དགོས་རེད། ཀུན་སློང་དེ་དེ་ཡོད་ཀྱི་མ་རེད་དེ། ཡང་ཅིག་དངུལ་ཟེར་གལ་ཆེན་པོ་ཡིན་པའི་བཟོ་འདྲ་ཅིག་དང་ཅིག་ཡོད་རེད་པ། དེ་འདྲའི་བཟོ་འདྲ་ཅིག་གི་སློབ་གསོ་དེ་དང་མིག་དཔེ་ཞིག་ཐོན་པ་ཡིན་ན། དེ་ཕྲུ་གུའི་བསམ་པ་དེ་ཞེ་པོ་ཅིག་གི་རྣོན་པོ་རེད་འདུག་བ། ཚོར་བ་རྣོན་པོ། ལམ་སང་དེའི་ཐོག་ལྟ་བ་བྱ་ཡི་ཉེན་ཁ་ཡོད་རེད་པ། ཟེར་དེ་འདྲས་ཀྱི་མེད་པ་ཅིག་ཐོག་རེད་པ། རྩ་བ་མི་བཟང་པོ་བྱེད་དགོས་ཡ། མི་ཡག་པོ་བྱེད་དགོས་ཡ། གཞན་ལ་གུས་བརྩི་བྱེད་དགོས་ཡ། ཨ་ནི་བཟོད་བསྲན་བྱེད་དགོས་ཡ། དེ་ཚོའི་སློབ་གསོ་དེ་ཡག་པོ་ཞིག་སྐྱོན་པ་ཡིན་ན། ཨ་ནི་དེའི་ཐོག་ནས་ཉི་མ་མ་རེད། ཟླ་བ་མ་རེད། ལོ་མ་རེད། ཏོག་ཙམ་ཏོག་ཙམ་རིམ་པས་འགྲོ་དུས་ཨ་ནི་མིའི་གཤིས་ཀ་ཁོ་རང་འཇགས་ནས་གང་འཚམ་ཅིག་ནས་འབུ་བསད་ག་རྒྱུགས་ཟིན་ནས་ཨ་ནི་འོ་ད་སེག་མེན་གྱི་ཟིག་རུ་བ་ཁ་སོ་ལ་ངས་ཁྱོད་འབུ་བསད་དང་ངས་ཁྱོད་ལ་ཨ་ནི་དངུལ་སྤྲད་འོ་ཟེར་ནས་ང་འདི་ཅིག་མེན། ད་འདི་ཁོ་པའི་གཤིས་ཀ་ལ་མ་སོ་སླེབས་འོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ཐུགས་སྣང་གནང་བ་ཡིན་ན་ད་ག་རང་གི་ཞི་བདེ་ད་ག་རང་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་བ། བྱས་ཙང་སྐུ་མདུན་ཡིན་ནའི་བཀའ་སློབ་དེ་འདྲའི་བཀའ་སློབ་དཔེར་ན་ང་ཚོས་འདི་བཀའ་གནང་གི་ཡོད་རེད། དཔེར་ན་རྒྱ་མིས་ང་ཚོ་བོད་པ་ལ་ཞེ་པོ་སྡུག་པོ་བཏང་བ་དང་དགོན་པ་ཚང་མ་གཏོར། མི་སྟོབས་ནག་དེ་བསད། སུ་རྦད་རྒྱལ་ཁབ་ཡིན་ནའི་འཕྲོག་པ་རེད་དེ། སྐུ་མདུན་བཀའ་སློབ་དེ་ཚོ་རྦད་དེ་རྒྱ་མི་ལ་ཡ་ག་སོགས་རེད། ཅིག་ག་སོགས་རེད། ནོར་འཁྲུལ་བྱས་པ་དེ་ནོར་འཁྲུལ་དེ་འདྲ་དེ་འདྲ་བྱས་པ་རེད། ཡིན་ནའི་ག་སོགས་རེད། ཅིག་རྒྱ་མི་ལ་ཡ་ག་དུས་ཡིན་ནའི་སྙིང་རྗེ་དང་དེ་ཡོད་ཟེར་རྟག་པར་བཀའ་གནང་གི་འདུག་བ། ད་དེ་ཚོ་ད་ཞེ་པོ་ཅིག་ག་སོགས་རེད། ད་དེ་འདྲ་བཤད་མཁན་མི་འདུག་བ། འཛམ་བུ་གླིང་ཚུར་གནོད་པ་སྐྱེལ་མཁན་ནི་ཕར་སྡུག་ཐག་ཆོད་བཤད་མ་གཏོགས་ཁྱོན་ནས་ག་སོགས་རེད། དགྲ་དེ་ལ་ཡང་གཉེན་དུ་བཏང་མཁན་དེ་ཁག་པོ་ཞེ་པོ་རེད་བ། ད་ཧ་ལམ་ཡོད་མ་རེད་ཟེར་ནས་འབྲི་ཡ་ཡོད་ཆེ་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་བཀའ་སློབ་དེ་ཚོ་གཏིང་ཟབ་པོ་དང་ཞེ་པོ་ཅིག་གོ་བ་ཆེན་པོ་ཡོད་པ་དེ་ཆགས་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་འདྲའི་ཐོག་ནས་ནི་སྐུ་མདུན་ལ་ཡིན་ནའི་ད་ག་སོགས་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡ་དེ་ཚོ་དེ་འདྲ་བྱུང་བ་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་རྩ་བ་དེ་ང་རང་ཚོའི་གོང་ས་མཆོག་གིས་ད་བཀའ་སློབ་ཕེབས་ཡ་དེ། ནང་པ་སངས་རྒྱས་པའི་བསླབ་བྱ་ཡོད་པ་ཡིན་བཞག་པའི་ཐོག་ནས་བཀའ་སློབ་གནང་གི་ཡོད་དུས་དེ། སྐུ་མདུན་ནས་གསར་པ་ཅིག་གསུངས་ཡོད་མ་རེད་དེ། ཡིན་ནའི་སྐུ་མདུན་བཀའ་སློབ་གནང་སྟངས་དེ་གསར་གཏོད་ཅིག་གི་ཐོག་ནས་གནང་དུས་མི་ལ་ཡིན་ནའི་སེམས་ལ་འཇགས་བདེ་བ། དེའི་ཐོག་ནས་ཡིན་ནའི་འཛམ་བུ་གླིང་གི་མི་ཚོ་ཡིན་ནའི་སེམས་ཕན་པ་ཆེན་པོ་འབྱུང་གི་ཡོད་དུས་ཙང་ནས། ཨ་ནི་ཞེ་དྲག་གི་ད་ང་རང་ཚོའི་སྐུ་མདུན་མཚན་སྙན་གྲགས་ཡོད་དུས་ཙང་ནས་ཨ་ནི་བོད་པའི་སྤྱི་ཚོགས་ཁོ་རང་མཐོང་གི། དེའི་ཐོག་ནས་ཨ་ནི་ད་ཅིག་དངོས་གནས་བོད་པ་དེ་ཚོ་འཛམ་བུ་གླིང་འདི་ལ་དངོས་གནས་སྐྱིད་པོ་ཅིག་བསྡད་ཡོད་རེད་པ། ད་བོད་ཕྱི་ལ་ཡོད་བོད་པ་ཚོ་དངོས་གནས་ཉམས་ཅིག་བསྡད་ཡོད་རེད་ཞུས་ནས་འགྲིག་ཡ་རེད་ཤག་དངོས་གནས་ཁང་པ་ཡག་པོ། མོ་ཊ་ཡག་པོ། ཨ་ནི་ཟ་ཡ་འཐུང་ཡ། ད་ག་རེ་ཡིན་ནའི་ཚང་མ་ཅིག་མཐུན་རྐྱེན་འཛོམས་བསྡད་འདུག་བ། ད་སྟབས་སྡུག་པོ་དེ་སོ་སོའི་ལུང་པ་མེད་པ་དེ་ད་ཐབས་སྐྱོ་བོ་ཞེ་པོ་ཅིག་རེད་བ། ཅིག་མ་གཏོགས་ཅིག་བྱས་ཙང་དེ་འདྲ་ཡིན་དུས་འདི་གའི་ཚང་མ་འདི་ལྟ་རྒྱལ་བ་རིན་པོ་ཆེའི་མཚན་མཐོང་ལ་ཐུགས་རྗེ་བརྟེན་ནས་བྱུང་འདུག་ཟེར་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ང་རང་ཚོ་ཐུགས་དུས་རྟག་ཏུ་དགོངས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་བྱས་ད་གང་ལྟར་ཞི་བདེ་ཟེར་བསྐྲུན་ཐུབ་ཐབས་དེ་ད་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དང་། ཨ་ནི་དེའི་གཞི་ལ་བཞག་པའི་ཐོག་ནས་ང་རང་ཚོས་དགོངས་པ་བཞེས་པ་ཡིན་ན་ད་རང་ཞི་བདེ་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་གཞན་པ་མང་པོ་ཞུ་ཡ་ཟེར་མཁན་མི་འདུག་ཨ་ནི་ཚང་མ་ལོ་མཇལ་བ་དགའ་པོ་བྱུང་། ཨ་ནི་མ་གཞི་ཡང་སང་ཉིན་ཅིག་དེ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་འདྲའི་དུས་ཚོད་དེ་ཏོག་ཙམ་དེ་རུ་ཞུ་ཤག་ཨ་ནི་འོ་འདུག་ཞུ་ཡ་ཡིན། ཨ་ནི་ངས་ཨིན་ཇི་ནང་བིད་ཞུ་ད་ངས་ཨིན་ཇི་ཆ་འཇོག་དེ་ཡང་ཆེད་ལས་མ་སྐྱོན་ཨ་ཞུ། Good afternoon, this Venerable Benedict Watson. So, first, also I was asked by this Geshe Gyaltsuen Nobula to speak about peace. And so, how to bring about peace. And so, just earlier, His Holiness representative elaborated on His Holiness's views and his vision. So I have nothing much to say, but as I was asked to speak about peace, I will just say a few words. Yeah. So I said that the peace, the very word is, even when we hear, it brings much joy. And but I think we should not be satisfied just holding on to this word. We must know how to bring about peace and how we can implement peace. So, although peace of mind or happiness can be brought by external things, but that kind of peace or happiness is very temporary. And suppose, like, if we are in a very sunny place, very hot, if we are offered a glass of water, that can bring about a happiness or peace, but that is very temporary. And also, all the external things, material things, do give us some satisfaction and some happiness. But only by enjoying those material things cannot bring about maximum happiness, because it is being proven that in this world, those who have so much material development, even they are, you know, full of wealth, they still have so much of suffering, particularly mental suffering. And due to mental disturbance and suffering, their physical body also needs to be taken care by, how should I put it, medicine or drugs, etc. So it is proven that material development, sometimes even more you have material development, instead of bringing peace, it brings about more unhappiness to the point where some people do have to kill themselves in those very, very developed countries. It has been proven. I have visited places like Japan, where there's so much material development, but the suicide ratio is very, very high, and very young people kill themselves. But those who commit suicide, they are very comfortable with material things, but something is lacking. So that is being proven that material development cannot bring about maximum happiness. So in order to bring about mental happiness is to work on the mind and to, because our mind in the religious point of view is very deluded, or our mind is very greedy, and our mind is sometimes very, very, we are full of negative habits. And out of greed, in order to achieve something, we totally neglect others' well-being and happiness. To the point where sometimes, in order to achieve something, we will harm others. And this is something very ugly and something which bring about, yeah, so due to that, we are very, very, we have a very bad manner and a habit. So we must change this. And so this is through training the mind or seeing one's, how should I put it down? Work on your own mind. That is the only solution. So I think all the religion in this world can play a very big role to benefit people to work on the mind, because every major religious tradition such as Islam or Catholicism and Christianity or Hinduism or Judaism or Buddhist, we speak about how to become pure and how to be disciplined and how to bring about good heart and love and peace, I mean, love and happiness can only bring through love and compassion. So those kind of teachings are very valuable and much needed in this time of human history, where we see so much of destruction, so much of killing, so much of the incidents were taking place in the Middle East and Southern Europe. It is all due to greed, territorial sort of, you know, and this is all the root is through greed. So I think in order to bring about external peace, we need to work on our internal peace. We need to develop and try to become a better human being and try to, as His Holiness Dalai Lama always speaks, that we should highlight the message of love and compassion. So even His Holiness has composed a very small, like a booklet for young children, that we must influence them from very, very young age, from kindergarten level, love and compassion and respect and, you know, all of those. It may look very simple and very easy, but if we really look into it, there's a big, big impact in one's human life. Because if someone is already a teenager or adult, then it's very difficult to change their sort of attitude. So it is important from our children from kindergarten level that we must educate them in such a way that they must see the importance of love and compassion, respect and patience, and all of those valuable messages which were delivered by all these great religious masters such as Lord Buddha and Jesus Christ and many of the great religious leaders. So I think the religious leaders can play a very important role in this world to bring about peace through educating the people. So I was asked to speak about peace, so I just wanted to share some of my thoughts like that. Yeah. So like that, yeah. And I was just giving some example, like in Tibetan, we were taught from a very young age not to kill, you know, not to kill. Even in ants, even a mosquito, we must not kill. We must be compassionate, because likewise, we all want happiness and we totally reject suffering. They are also the same. So this kind of teaching we were taught from a very, very young age, and that impact is very strong. And even the grown-up people, they, you know, killing is something, they just, even hearing that word kill is very scary. So we were taught that way, and to be, not to kill, not to steal, and not to lie. So I think those were maybe very simple but very relevant and very important in one's life. So I think we need to, like world leaders, when they meet, they only talk about how much missiles they can sell, right? And how much business they can do. No one talks about how to bring about happiness, how to bring about love and compassion. No one speaks about that. So love and compassion, although there's a great potential to bring about world peace, unfortunately this is not being highlighted. So I think from our level, from religious people, we must highlight this message and make it aware, especially in the younger generation. This is very important. So, and only through that, peace, because in this world, the trees are not fighting, the mountains are not fighting. It's only the humans. If the humans are peaceful, then this world is peaceful. If the humans misbehave, then this world is not peaceful. So we must educate human beings. So, and only through that, I think we can bring about happier and healthier world. And only through that, there can be a peaceful world. And only through that, it can bring about a future healthier world. So this is what I want to share with you all. Yeah. That much. Yeah. Thank you very much. བཀྲ་ཤིས་བདེ་ལེགས།